ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཡང་བསྐྱར་དེ། ཨ་ནི་བརྙན་འཕྲིན་འདིའི་བརྒྱུད་ནས་ད་ཚིག་ཁ་ཤས་ཤིག་མར་ཞུ་འདོད་བྱུང་སོང་། ད་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ། ད་ངས་འདི་ནམ་རྒྱུན་ང་རང་གི་དམ་བཅའ་དེ་འདྲ་ཞིག་ཡིན། སྔ་མོ་ནས་ཅིག་གི་དོལ་རྒྱལ་ཚོགས་པ་ཚོ་ལ་ཁ་གཏད་བཅག་བསྡད་དུས་ཡིན། ད་ག་རང་ཅིག་དངོས་གནས་ཅིག་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡ། ཅིག་གི་ཁ་ཤས་ལབ་ཀྱི་འདུག་བ། རྒྱ་མི་ལ་ཁ་གཏད་བཅག་དགོས་རེད། རེད། རྒྱ་མི་ལ་ཁ་གཏད་བཅག་དགོས་ཡ་ཡོད་མ་རེད། ང་ཚོ་རྒྱ་མི་ལ་ཁ་གཏད་བཅག་མཁན་ཡོད་རེད། དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་ཏག་ཏག་ལམ་ཁ་ཞིག་སྒང་ལ་བཀལ་ན་ཕེབས་བསྡད་ཡོད་རེད། འདི་ང་ཚོས་ད་རྒྱབ་ལོགས་ལ་ཡ་དགོངས་པ་མ་འཁྲུག་པ་བྱས་བྱས་ད་ག་རང་འདིའི་དགོངས་གཞི་ཞིག་འགྲོ་ཐུབ་པ་ཡིན་ན་འདི་རྒྱ་མི་ལ་ཁ་གཏད་བྱས་པ་ང་ཚོ་འགྲོ་གི་རེད། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་མཉམ་དུ་བཟའ་བཏུང་མཉམ་དུ་བྱས་ནས་བསྡད་ནི། ད་གང་ལྟར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁོ་དང་ཁོ་ཁྱེད་རང་དང་ཁྱེད་རང་ཟེར་ཞིག་ལ་ལབ་ཡོང་དུས་ད་ལབ་བྱས་ཨ་ནི། འདི་ཨ་ནི་ཁོ་རང་མདུན་ལ་ཐོན། འདི་རྒྱབ་ལོགས་ལ་ཡ་མི་རིགས་གཅིག་གིས་ད་ཞུ་བོ་མཉམ་དུ་མང་པོ་ཡོད་མདོག་མདོག་བྱས་ནས་བི་ཛ་བཏང་ཡོང་མཁན་འདི་གའི་རིགས་ཚང་མ་ལོག་ལ་ངས་དེ་རིང་དམིགས་བསལ་གྱིས་ག་རེ་ཞུ་འདོད་བྱུང་ལབ་ན། ཁ་སང་ངས་གོང་དུ་ཞུས་པ་ན་རྒྱལ་བ་རིན་པོ་ཆེ་ད་དེ་འདྲའི་མཚན་སྨད་ཞུས་ཡོང་དུས་སྒང་ལ་སྤྱི་ཚོགས་ནང་མཉམ་དུ་དེ་བཟའ་བཏུང་མཉམ་དུ་ཞུ་བོ་འཇོན་ཡོད་མདོག་བྱེད་མཁན་འདི་གའི་དེ། ཧ་ལས་པའི་གི་ད་ཉེན་ཁ་ཆེ་པོ་མི་དེ་ག་དེ། ལྷག་པར་དུ་བརྙན་འཕྲིན་མདུན་ལ་མར་ཐོན་གྱི་མི་གླེན་པ་ཐོན་གླེན་པ་ལྟ་བུ་དེ་མར་ཐོན་ཡོང་མཁན་དེ་ག་དེ་ཨ་ཅང་ཅང་རེད་བ། དེ་དང་མཉམ་དུ་བཟའ་བཏུང་མཉམ་དུ་ལོངས་སྤྱོད་བྱེད་མཁན་ལོངས་སྤྱོད་ནས་བསྡད་མཁན་དེ་ཡང་འདི་ག་དེ་ཉེན་ཁ་ཆེ་པོ་ཡིན་པ་ཅིག་རེད་བ། ངས་ད་ལྟ་ངས་ཁ་སང་ངས་ལུང་དེ་དྲངས་ཚར། དེ་རིང་ཡང་བསྐྱར་ང་དེ་ལུང་དེ་དྲང་སྙིང་བྲོ་ཟེར་བ། དེ་འགྲེལ་པ་སྒྲོན་གསལ་གྱི་འདི་རེད། འདིའི་ནང་ལ་ཡ། འདི་ལ་ཡ་ད་ངས་འགྲེལ་བཤད་མཉམ་དུ་ཁ་སང་འགྲེལ་བཤད་རྒྱབ་མི་འདུག་ངས་ཀྱི། ད་དེ་འདྲ་ཞིག་རེད། བླ་མ་ལ་བརྙས་པར་བྱས་པ་དེ་ནི་སློབ་དཔོན་ལ་སྨོད་པ་སྟེ་ཟེར་བ། སྨོད་པ་དེ་དང་ད་སྨོད་མཁན་དེ་དང་སྨོད་པ་ཡིན་པ་མ་ཟད་སྨོད་མཁན་དེ་དང་ཡང་ཟེར་བ། ད་ལྷན་ཅིག་ཟང་ཟིང་གི་ལོངས་སྤྱོད་ཀྱིས་ཀུན་ཏུ་དགའ་བར་བྱེད་པ་གང་ཡིན་པ་ཡང་སློབ་དཔོན་ལ་སྨོད་པ་དང་འདྲ་སྟེ། དེས་ཀྱང་ཡང་གྲུབ་པར་མི་འགྱུར། སློབ་དཔོན་ལ་གཉིས་ལས་སྨོད་པ་ཉིད་ལྟ་སྨོས་ཀྱང་ཅི་དགོས་ནམ་ཡང་གྲུབ་པར་མི་འགྱུར་རོ་ཟེར་ལབ་འདུག་བ། བླ་མ་ལ་ད་ག་སུ་བ་རེ་ཅིག་གི་ད་ནི། ད་རིག་པའི་སྡིག་པའི་ནང་ནས་སྡིག་པ་མཐར་ཐུག་དེ་ཡིན། གནས་འདི་ལ་ཤིན་ཏུ་གཟབ་པར་བྱའོ་ཟེར་རྗེ་རིན་པོ་ཆེ་གིས་རེད་བ། འོ་ད་ག་དོན་དག་ཡིན་ཉིན་དེ་འདི་རེད་ཤག་བླ་མ་ལ་སྨོད་མཁན་དང་ཨ་ཅང་ཅང་བླ་མ་ལ་སྨོད་མཁན་མཉམ་དུ་ལྷན་ཅིག་ཏུ་བཟའ་བཏུང་མཉམ་དུ་ཡང་བྱས་ནས་ཆོས་དང་ཟང་ཟིང་གི་མཉམ་དུ་འབྲེལ་བ་བྱས་ནས་བསྡད་མཁན་རིགས་འདི་གའི་དེ་ཡང་དེ་ལ་ཡང་ཧ་ལས་པའི་གི་ད་ག་ད་པའི་ཉེས་པ་ཆེན་པོ་སྡིག་པ་ཆེན་པོ་མཐར་ཐུག་གི་སྡིག་པ་ཤིན་ཏུ་པའི་གཟབ་པར་བྱེད་དགོས་རེད། རྗེ་རིན་པོ་ཆེ་གིས་དེ་འདྲའི་གི་ད་ག་ཚོད་རེད། མཆན་བྲིས་གནང་འདུག་བ། ད་འདི་འདྲའི་ཅིག་ད་ལྟའི་གི་འདི་རྒྱལ་དབང་སྐུ་ཕྲེང་བཅུ་པ་ཆེན་པོ་མཆོག་དེ་ད་ང་ཚོ་དངོས་གནས་དྲང་གནས་པའི་ད། ད་ཁ་སང་ངས་ཞུས་པ་ནང་བཞིན། ཅིག་ད་ལྟའི་སྐུ་ཕྲེང་14པ་ཆེན་པོ་འདི། རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་དང་འདྲ་བ་འདི་འདྲའི་ཅིག་ང་ཚོ་ད་མང་པོ་ཅིག་གིས་དགེ་ཚུལ་སློང་གི་སྡོམ་པ་ད་གསུང་ཆོས་མང་པོ་ཞུས་ཚར་རེད། ཆོས་ཕྱོགས་ཀྱི་ཐོག་ནས་བཤད་ན། འཇིག་རྟེན་གྱི་ཆ་ནས་བཤད་ན་དངོས་གནས་བཀའ་དྲིན་ཤིན་ཏུ་བསྐྱངས་བཞག་པ་ཅིག་དཔེ་ད་ག་ད་བོད་ཤོར་ནས་ཞེས་དུས་ད་ལྟ་བར་དུ་ང་ཚོ་དངོས་གནས་བཙན་བྱོལ་ནང་ལ་ཡང་དངོས་གནས་ཅིག་གི་དགོངས་པ་བཞེས་སྟངས་དེ་དཔེ་ད་ཅིག་བོད་སྤྱི་པ་རང་གི་དོན་དག་ལ་དགོངས་པ་བཞེས་བྱས་རེད་བ། དེ་འདྲའི་ཅིག་གི་ཐོག་ནས་དངོས་གནས་དེ་དམངས་གཙོ་བཙུགས། དམངས་གཙོ་ཡང་དག་པ་ཅིག་བཙུགས། དེའི་དམངས་གཙོའི་ལམ་གྱི་ཐོག་ནས་ནི་དབུ་མའི་ལམ་གྱི་འཛུགས་སྐྲུན་གནང་། ཅིག་གཏན་འབེབས་ཅིག་གནང་། དེའི་མང་པོའི་བརྒྱ་ཆ་80ལྷག་ཅིག་གི་མང་མོས་ཀྱི་ཐོག་ནས་ད་གང་ལྟར། ད་ངས་འདི་ཆ་ཚང་བཤད་མ་དགོས་དེབ་འདི་ཀློག་གནང་དང་རྣམ་པ་ཚོ་རེད་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་དབུ་མའི་ལམ་གྱི་ཐོག་ད་གང་ལྟར་བརྒྱ་ཆ་ཚད་མཐོ་པོའི་ཐོག་ནས་གང་ལྟར་བརྒྱ་ཆ་ད་ག་ཚོད་རེད་ང་ཚོ་མ་ཟེར་ན། ཨ་ནི་རྒྱབ་སྐྱོར་ཐོབ། འདིའི་དབུ་མའི་ལམ་གྱི་གྲུབ་འབྲས་དེ་ལ་བརྟེན་ནས་ད་གཟིགས་དང་། ང་རང་ཚོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་ཞེ་པོ་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་ད་གང་ལྟར་ཨ་མི་རི་ཀ་ལ་གཙོས་པའི་ད་གང་རྒྱལ་ཁབ་མང་པོ་ཅིག་གིས་འདི་ལ་ཡང་དམིགས་བསལ་གྱི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡ་ལ་སོགས་པ། ད་ག་ནང་བཞིན་ཨ་རི་གི་དེ་ནི་གསེར་གྱི་གཟེངས་རྟགས་རག་ཡ་ལ་སོགས་པ། ད་དེ་ནི་མང་པོ་ཅིག་ད་ང་ཚོ་ངས་བཤད་མ་དགོས་རེད། ལྷག་པར་དུ་རྒྱ་ནག་རང་ནས་རྒྱ་ནག་མི་མང་ནང་ལ་ཡང་སློབ་སྦྱོང་ཡོད་མཁན་ཞེ་པོ་དེ་འདྲས་ཀྱིས་ཨ་ནི་བས་གང་ལྟར་ཅིག་ད་གང་ལྟར་ཀྱང་བོད་པ་ལ་ཡ་ཤ་ཚ་ལས་ཡ། དེ་འདྲས་མང་པོ་ཅིག་གི་ཚད་མཐོ་པོའི་ཐོག་ནས་རྒྱབ་སྐྱོར་ཐོབ་བསྡད་ཡ་ཅིག་རེད་བ། ད་དེ་ཅིག་བྱས། ཨ་ནི། ཁྱེད་རང་ཚོ་གི་ད་གང་ལྟར་རང་བཙན་ཁ་ལ་འཁྱེར་བསྡད་མཁན་མི་རིགས་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ད་དམིགས་བསལ་གྱི་སྐྱོན་བརྗོད་བྱས་ནས་ད་གང་ལྟར་ད་ལྟ་དེ་རྩ་མེད་བློ་དགའ་ཟེར་མཁན་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་དང་ཁྱེད་རང་ཁོ་དང་ཁོ་ཁྱོད་ལ་སུས་དབང་ཆ་སྤྲད་སོང་ག་རེ་ཡོད་ག་རེ་བྱེད་ཀྱི་ཡོད་དེ་འདྲའི་ཞུས་ཡོད་པའི་སྐབས་ལ་དེ་རིང་ངས་དང་པོ་འདི་ཞུ་འདོད་བྱུང་སོང་། ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་འགོ་ཁྲིད་པའི་བཀའ་ཤག་རྣམ་པ་ཚོ་གིས་དངོས་གནས་ཅིག་བཀའ་དྲིན་རྗེས་དྲན་ཞུ་བའི་སྐབས་དེ་ལ། ཅིག་ད་དངོས་གནས་ཅིག་ཨ་ནི། བརྙན་འཕྲིན་མདུན་ལ་མར་བཏོན་ནས་སོ་སོ་རྒྱབ་སྐྱོར་བྱེད་མཁན་ཅིག་རེད། ད་དེ་དངོས་གནས་སོ་སོ་རྒྱབ་སྐྱོར་ཚད་མཐོ་པོ་བྱེད་མཁན་མི་ཅིག་གིས་ད་མར་ཐོན་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་དང་ཁྱེད་རང་ཁོ་དང་ཁོ་ཟེར་ལབ་ཡོང་དུས་ག་ལ། ད་ང་ཚོ་ཞལ་ཁ་ཞུས་ན་ག་འདྲ་ཞིག་སླེབས་ས་རེད། ཁ་བཙུམ་བསྡད་ཚུལ་ཅིག་རེད་འདུག་པས་ང་ཚོ་དཀོན་མཆོག་དེ་ཏོག་ཙམ་དགོངས་པ་བཞེས་དགོས་བསམ་གྱི་འདུག་ངས། དེ། ཁ་བཙུམ་ཅིག་བསྡད་པ་ཡིན་ན་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པས། ག་རེ་ད་འདི་རེད་བ། དེ་སྣང་མེད་བཏང་བསྡད་ཀྱི་འདུག་བ། དེ་སྣང་མེད་བཏང་ཡས་ཀྱི་དུས་ཚོད་རྩ་ནས་མ་རེད། དེ་ད་ལྟ་ང་ཚོ་དུས་ཚོད་དེ། བ། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་རྣམ་པ་ཚོ་ཡི་གེ་རྒྱལ་བ་ཡིན་པ་རྒྱལ་བ་རིན་པོ་ཆེ་ལ་ཡ་བཅར་ནས་མཇལ་ཁ་ཞུ་གི་རེད་བ། དེ་དུས་རྣམ་པ་ཚོ་གདོང་སྟོན་ནུས་པ་འདུག་པས་སྐྱབས་མགོན་རིན་པོ་ཆེ་ལ་ཡ། ཨ་ལེ། དགའ་ལྡན་ཕོ་བྲང་གི་རྒྱལ་སྒོ་ནས་ཡར་འཛུལ་བའི་སྐབས་ལ་གདོང་ག་འདྲ་བསྟན་ནས་ཕེབས་ཀྱི་ཡོད་ན་རྣམ་པ་ཚོ། དེ་གཅིག་དགོངས་པ་བཞེས་རོགས་བྱེད། ང་དེ་ཞུ་འདོད་བྱུང་རེད་བ། དངོས་གནས་དྲང་གནས་ཡིན། དངོས་གནས་གཅིག་ད། ད་ད་ལྟ་ངས་འདུག་ཞུ་ཡིན་ཚིག་ཁ་ཤས་ཤིག་ནང་རེད་བ་ད། ད་རེས་དབུ་མའི་ལམ་གྱི་ཐོག་ནས་ཅིག་ད་རྒྱ་བོད་འབྲེལ་མོལ་ཡོང་ཡ། བོད་ནང་གི་དེ་ནི་ཅིག་ཁ་ཚུར་ར་ཅིག་གི་གཞོན་སྐྱེས་མང་པོ་ཚུར་སློབ་སྦྱོང་བྱེད་ག་ཡོང་ཡ། བོད་རྒྱ་འབྲེལ་མོལ་ཡོང་ཡ་མང་པོ་ཅིག་གི་ཐོག་དེ་འདྲ་ཅིག་ད་གྲུབ་འབྲས་ཐོན་པ་ཅིག་ཆགས་བསྡད་ཡོད་རེད། དེས་མ་ཚད་པའི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཅིག་གི་ཅིག་བོད་ས་ཡོངས་རྫོགས་ཨ་ནི་གཙོས་པའི་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་ཏུ་སྒྲིལ་ཐུབ་པ་ཅིག་གང་ལྟར་ད་གཞན་ད་ལྟ་བར་དུ་ཆོས་རྒྱལ་སྔར་ཆོས་རྒྱལ་གྱི་སྐབས་ནས་རྗེས་ལ་ཡང་བྱུང་མ་མྱོང་བ་ཅིག་རྒྱལ་དབང་སྐུ་ཕྲེང་བཅུ་པ་ཆེན་པོ་གི་མཚན་གྱི་ཐོག་འོག་ནས་དཔེ་ད་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཅིག་ད་གང་ལྟར་མཉམ་དུ་ཅིག་བསྡད་ཐུབ་ཡ་ཅིག་རང་སྲིད་རང་དབང་པའི་རང་ཆོས་སོ་སོ་རང་གི་དཔེ་ད་ལོངས་སྤྱོད་ཐུབ་ཡ་ཅིག་རིག་གཞུང་འདི་ག་དེ་འདི་འདྲའི་རིག་གཞུང་མི་ཉམས་རྒྱུན་འཛིན། ལྷག་པར་དུ་རང་གི་ཆོས་དང་རིག་གཞུང་དཔེ་ད་རྒྱ་ཡུལ་བོད་ཡུལ་དུ་བསྒྱུར་ག་ད་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཡ། ཨ་ནི་དཔེ་ཅིག་ག་ཚོད་རང་གི་རིག་གཞུང་འདི་གི་དེ་དཔེ་ད་རྩ་བརླག་ཏུ་འགྲོ་ཡ་གི་ཉེན་ཁ་དཔེ་འདི་འདྲའི་གི་ཉེན་ཁ་དཔེ་མྱུར་སྐྱོབ་ལས་བཀག་ཡ་གི་ཆེད་དུ་ད་དབུ་མའི་ལམ་དེ་མར་བཏོན་གནང་བ་རེད་བ། ད་རང་བཙན་རང་བཙན་ཟེར་ཁ་ལ་འཁྱེར་ཡོང་དུས་ག་ལ། ད་ང་ཚོ་བཤད་གི་ཡོད་བ་ནམ་རྒྱུན་དུ་རིག་གཞུང་ཕར་ཁ་ཚུར་ཁ་བཤད་བསྡད་ཀྱི་འདུག་བ། ད་གང་ལྟར། རང་སྐྱོང་ལྗོངས་155་གྲངས་ཆུང་ཆུང་ཅིག་ད་ལི་ཐང་ད་ཁམས་ཨ་མདོ་དེ་ས་ཆ་མང་པོ་ཅིག་ད་མར་ལི་ཐང་ས་ཆ་མང་པོ་ཅིག་ད་མར་རྒྱ་མིའི་འོག་ལ་བསྡད་ཡ་ཅིག་ད་ཁྱེད་རང་རྒྱ་མིའི་འོག་ལ་བསྡད་ཡ་ཟེར་གྱི་ཡོད་ན་སུ་ལོགས་ཀ་རེད། ངས་ང་འདིར་གང་ཞུ་ཡ་ཟེར་ག་མེད་རོ། སོ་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 འདོད་པ་རེད། ག་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་རྒྱ་ཆེན་པོ་ཞེ་པོ་ཅིག་ག་ད་ངས་ཞུས་ཚར་ཡིན། དབུ་མའི་ལམ་གྱི་ཐོག་ནས་བོད་ཙམ་མ་ཟད་པའི་ད་དེའི་མཐའ་གི་ཡུ་གུར་དང་ད་ལུང་པ་མང་པོ་ཅིག་ལ་ཡ་ད་གང་ལྟར་ཅིག་ཕན་ཐོགས་ཞེ་པོ་ཅིག་ཡོང་ཡ་ཅིག་གི་རྒྱ་ཆེན་པོ་ཞེ་པོ་ཅིག་ད་གང་ལྟར་ཡོང་ཡ་ཅིག་ལ་ཨ་ནི་དགོངས་པ་འདི་འདྲ་ཅིག་བཞེས་ནས་ད་དབུ་མའི་ལམ་འདི་བཏོན་གནང་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་ཅིག་ད་ང་ཚོ་གི་དབུ་མའི་ལམ་གྱི་གྲུབ་འབྲས་དེ་ང་ཚོ་ཧ་མ་གོ་བ་བྱས་བྱས་ཅིག་ཚོར་བ་རྣོན་པོའི་ཐོག་ནས་ཨིན་ཇི་སྐད་ལ་དབུ་མའི་ཨི་མོ་ཤ་ནལ་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་གཅིག་རེད་གཉིས་མ་རེད་གསུམ་རེད་བཤད་ཡོང་དུས་གང་ལ། དེ་ང་ཚོ་ད་ག་འདྲ་ཅིག་ཆགས་ཀྱི་རེད། དེ་ལས་རྒྱུ་འབྲས་ལ་འགྲོ་གི་རེད་པས། ད་ལས་ཆོས་ཕྱོགས་ཐོག་ལ་མེད་ན་ཅིག་ནམ་རྒྱུན་གྱི་བཤད་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་འདི་འདྲའི་སྐུ་ལས་སྐྱོན་ཡ་དེ་གི་རྗེས་ཚར་རེད་པས། དགུང་ལོ་16་ནས་ད་ལྟ་བར་དུ་གནང་ཡ་དེ་གི་དེ། ཉིན་མཚན་དུས་དྲུག་ཏུ་དཔེ་ག་བ་ཆིབས་བསྒྱུར་གནང་པ་ཡིན་ན་སྤྱིར་བཏང་མི་བོད་མིའི་མགྲིན་ཚབ་པ་ཡིན། བོད་མིའི་མགོན་དང་སྐྱབས་དང་མཚོན་རྟགས་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་རེད་པ་ང་ཚོས། དེ་འདྲའི་གཅིག་ལ་ཁྱོད་ལ་དབང་ཆ་སུས་སྤྲད་སོང་ཟེར་ཡ་དེ་འདྲ་དེ་འདྲའི་དངོས་སུ་མར་ཐོན་ནས་བཤད་ཡོང་དུས་ག་ལ། ད། སྲིད་སྐྱོང་རྣམ་པ་ཚོ་གི་སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་རྣམ་པ་ཚོ་དངོས་གནས་འཇམ་ཐིང་བསྡད་ཀྱི་འདུག་བ། ད་དངོས་གནས་ཞལ་གྱིས་སྐྲག་པ་མ་རེད་པས། འོ་དེ་འདྲའི་ཞིག་དེ་ངས་དེ་ཞུ་འདོད་བྱུང་ཟེར་བ། ད་མང་པོ་མང་པོ་ཞུ་འདོད་རིང་པོ་ཆགས་འགྲོ་གི་འདུག་ཨ་ནི་ངས་ཅིག་ག་ཚོད་རེད་དུས་དང་དུས་ལ་མར་ཐོན་རྗེས་ཨ་ནི་དེ་ཐུང་ཐུང་དུ་བཟོས་པ་ཡིན་ན་མི་ལྟ་ཡ་ལ་ཡ་ལྟ་བདེ་པོ་ཡོང་གི་རེད་བ། འོ་དེ་རིང་ངས་དེ་འདྲ་ཅིག་ངས་མཚམས་བཞག་གི་ཡིན། བཀའ་དྲིན་ཆེ།